ཚོ་བོད་རིགས་ཚོས་ཨ་ནི་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡང་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆེན་པོ་མང་པོ་ཞིག་རྙོག་དྲ་མང་པོ་ཞིག་བྱུང་སོང་བ་དང་། ད་དེའི་ཐོག་ལ་ཡང་ངས་ནམ་རྒྱུན་ཅིག་མཚམས་མཚམས་དེ་སེམས་ནས་འདི་ཅིག་མང་པོ་ཞིག་དྲན་བྱས་ཅིག་བཤད་དགོས་ས་རེད་བསམ་བསམ་རུ་དྲན་གྱི་འདུག་དེ་ཡིན་ནའི་ད་དེང་སང་སྤྱི་ཚོགས་དེ་འཁྲུག་པོ་རུ་ཅིག་ཡིན་ཙང་ད་ངས་སྐད་ཆ་རེ་བཤད་པ་ཡིན་ད་དེ་སྐད་ཆ་དེ་ག་བ་འགྱུར་འགྲོ་གི་ཡོད་ཧ་གོ་མི་འདུག་ད་ཅིག་མཚམས་བེད་སྤྱོད་རུ་བཏང་བྱས་ཁ་ཤས་ཀྱིས་ད་ཅིག་དེ་ཕན་ཐོགས་ཡོད་པ་ཆགས་ཡོང་དང་ཡང་ཁོ་ཅིག་ཕན་ཐོགས་མེད་པ་ཅིག་ཡང་སྡུག་ཅག་རུ་ཆགས་ཡོང་དུས་ཏན་ཏན་ཟེར་གྱི་མི་འདུག་གང་ལྟར་ཡང་ང་ཚོ་ཅིག་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདི་ཧ་ཅང་ཅིག་མཐུན་སྒྲིལ་མེད་པ། རྡོག་རྩ་གཅིག་སྒྲིལ་མེད་པ། ཟང་ངེ་ཟིང་ངེ་ཞིག་ཆགས་བསྡད་ཡ་རུ་ཅིག་དེ་འདྲའི་ཅིག་གནས་སྟངས་ཆགས་སོང་སོང་སོང་ཞིག་དྲན་གྱི་འདུག་ད་དེ་ཧ་ཅང་ཅིག་བློ་ཕམ་དགོས་པའི་གནས་སྟངས་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡང་། འདི་འདྲ་བའི་ཟང་ངེ་ཟིང་ངེ་འདི་འདྲ་ཡོད་བསྡད་པ་ཡིན་ན་ཨ་ནི་ཉི་མ་གཅིག་ལ་སྐུ་མདུན་མ་བཞུགས་པའི་སྐབས་ལ་ཨ་ག་འདྲ་ཡོང་བ། བྱས་ཙང་ད་ང་ཚོས་དངོས་གནས་དགོངས་པ་བཞེས་པ་དེ་གལ་ཆེན་པོ་ཞིག་རེད། ད་ལྟ་ཅིག་སོ་སོའི་མིག་གི་མདུན་ལ་ཡང་ཏོག་ཙམ་གནས་ཚུལ་ཆགས་ཀྱི་བྱུང་བའི་ཏོག་ཙམ་ཅིག་ལ་ཡང་ཨ་ནི་ང་ཚོས་ཞེ་པོ་ཅིག་གལ་ཆེན་པོ་རུ་བརྩིས་བྱས། དེ། ཡིན་ན་ཡང་གནད་འགག་གཙོ་བོ་དེ་ང་ཚོའི་བོད་མི་སྤྱི་ཡི་ཅིག་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་དེ་འདྲའི་གི་ད་གང་ལྟར་ག་ཚོད་སྲོག་རྩ་རུ་དེ་ང་ཚོའི་ཅིག་སྲོག་རྩ་རུ་དེ་ཕར་གཏོར་བཞག་པ་ཡིན་ན་ཨ་ནི་ག་འདྲ་ཡོང་གི་རེད། ད་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མཚམས་མཚམས་ང་རང་དྲན་གྱི་འདུག་སྟེ། ད་བོད་པའི་སྤྱི་ཚོགས་དེ་རྙོག་དྲ་ཚ་པོ་ཞེ་པོ་འདུག་ད་ང་ཅིག་བོད་པའི་སྤྱི་ཚོགས་ནས་ཡང་བསྐྱར་ཕར་ཕྱིན་པ་ཡིན་ན། ད་ག་འདྲའི་རིགས་ཆགས་ཡོང་ཅིག་ངས་ཅིག་ཕན་ཐོགས་ཡོང་དང་ཡང་ན་ཅིག་མི་གཞན་དག་གིས་ཅིག་བེད་སྤྱོད་བཏང་ཡ་རུ་ཅིག་དེ་འདྲའི་རིགས་ཆགས་ཡོང་ཏན་ཏན་མི་འདུག་བསམ་བསམ་རུ་ཅིག་སོ་སོའི་དེ་འདྲའི་རིགས་བྱེད་ཀྱི་འདུག་བྱས་ཙང་། དེ་ག་ནང་བཞིན་ཅིག་བོད་མི་ལ་ལྷག་བསམ་ཡོད་མཁན་སྤྱི་སེམས་ཡོད་མཁན་མི་མང་པོ་ཅིག་གི་སེམས་ལ་ཅིག་ཕོག་ཐུག་ཟེར་ན་འདྲ་འདུག་བློ་ཕམ་པ་རུ་ཅིག་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་ས་རེད། ང་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། ད་ཅིག་ཕྱི་ལོགས་དུ་བ་ཅིག་ནས་བོད་པའི་སྤྱི་ཚོགས་འདུག་སེ་ཕར་བལྟ་ཡོང་དུས་ཙང་ཡང་ནམ་རྒྱུན་མ་མཐོང་ཡག་གི་གནས་ཚུལ་མང་པོ་ཞིག་ཅིག་མཐོང་བསྡད་ཡག་སོགས་ཅིག་དེ་འདྲ་རེ་ཞུ་བ་མི་འདུག་བ། བྱས་ཙང་ཚོའི་ཚང་མའི་གི་དེའི་ཐོག་ལ་ཡང་ཅིག་དགོངས་པ་རྒྱ་ཆེ་བཞེས་ཐུབ་དགོས་ཡ་ནི་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་གྱི་འདུག།